དེ་ནས། ད་100%གི་ངས་སྣང་བ་འགྲོ་གྱིན་སོང་ན། འགྲོ་གྱིས། མདའ་ཉོན་ཤག་ངས་ཁྱོད་ཚོ་གཙོ། རྟ་རྒྱུག་ཁ་ལས་ངས་ཁྱོད་ཐུག་མ་ཚུགས་རིག་མྱོང་། དེ་དུས་ངོ་ཚ་སོང་ང་སྐད་ཆ་ལ་ལབ་ཕོད་མ་ཐུབ། ཅང་མ་ཡ། ད། འདི་སང་ཆང་ཕ་རྒན་རེད་ལོ། དེ་དེ་ལ་དོ་རོ་དེ་ནས་ཡག་པོ་རེད་དགོས་རེད་ལབ་མི་རེད། རེད་ཁག་མ། རེད་རེད་རེད། ངས་ཁྱོད་ལ་ཉོ་རེད་འགྲོ་མ་ཟེར་ནི། ཉོ་ཚོ་ཁ་ཚ་ཤ་ངས་ཁྱོད་ཁ་པར་ནང་དེ་ད་ཨེ་ནི་མ་ཨེ་ནི་ངེད་གཉིས་ཀྱི་ལྟ་འདུག་གོ་ལེ་འགྲོ་ན། དེ་ད་ངི་མ་འདྲ་ནི་ཨ་ཡམ་གཉིས་ལྟ་དུ་རེད། ངའི་ཕ་མའི་ལྟ་དུ་རེད། དེ་རེད་ད། རྫ་ལི་རྒན་གོག་མ་དེ་རེད། དེ་ཞིག་དུས། ང་ཁུ་མ་དེ་ཅི་དེ་འདྲ་རེད་དེ་བྱ། ཐབས་ཤེས་མི་ད་ཡ་རང་ཤ་ཁྲག་ཞིག་ལ་བུར་རྒྱུ་ཟིག་རེད་རེད། ད་ཅིག་དེམ་ཟིག་ང་ཀ་རང་ས་མི་རྒྱུས་སོ་དེ་ཅིག་ཀ་མོ་ཧུ་ད། ཁྱོད་ད་ཁྱོད་ཏོག་རྫོང་ང་ཀ་མོ་ཧུ་ད་ལ་མོ་ད། དེ་ཅི་ད་ཅིག་ཉིན་ཧྲོ་ལ་ཡོད་ད་གོ་ལེ། རེད་རེད་རེད། ད་ག་དུས་ཚོད་ང་། ད་ངས་ན་ནང་། སང་ཉིན་དེ་འོང་རྒྱ། ཡ་ཡ། ཆང་དེ་རྒྱག་གོ་ཆོག་ཕ་རྒན་ལ་ང་ག་རེ་བི་ལ་རེད་ལ། རེད་རེད་རེད། དེ་ཐོག་བི་རེད། རེད་རེད། དེ་དོན་ཚན་ལོག་སོང་དུས་ཕ་རྒན་རྫ་ང་སྤུག་སུ་ད་དུང་མི་ཤེས། ལོ་རྒྱག་ཁ་རྫོགས་དགོས་ན་རྒན་གོག་ཚོ་རེད། རེད་ལ་ཡ་དེ་སེམས་ན་བདེ་མ་དེ། ཁྱོད་ཏོག་ཁྲེ་དུས་རྒྱག་གོ་ར་ཉོ་ཞིག་ས་ཏག་ཏག་ལོག་ཡོང་རེད། རེད། རེད། དེ་རེད་ཅེ་ང་རྒྱུན་པན་ཡོང་མ་ཀུ་ཟི་ཐམ་སུ་ད་ཁྱེད་ཚོ་ཙེམ་གྱི། ཡ། ཡ། ཨ་ཕ། ད་ད་ཀྱང་ངས་བཙལ་ལེན་དུས། ཁྱེད་དང་མོ་གཙང་དགོས་ད། ངས་ཤོག་བཙལ་ཤོག་དོ། ཨ་ནི་འོ་བཙལ་ཡོད་ལེ་ཟེར་ར། དེ་ཡང་ཕྲན་ཡོད་ཀྱི། དོ་ད་ཁྱེད་ཚོ་བ་ཁོ་ནི་གི་ཁྱེད་འོ་བཙལ། ཡ་ཞིག་ཙམ་དང་རིང་མ་ངོ་ཚ་ནི། ད་ད་ཙམ་དང་ཡིན་མ། ཕྲན་དགོས་རེད་ད་རེད་ད་ཕ། ད་ནི། ད། ཁྱོད་ད་ཀྱང་འདྲི་ཆོག་ར་ཟེར་ད། ད་དུ་འདྲ་ནི་ཕ་ཆ་རྫ་སོང་རེད་ཟེར་ཡིན་འགྲོ་ཅི་དང་། མའོ་ལུ་ནི་རྩ་རྡོ་ལི་མི་བསམ་བློ་ད་དེ་ཨ་ཉོ་ར་ཡིན་མེད། དེ་ཡང་མོ་རོགས་འཇོག་གོ་ལེ་འདུག་ཨ་ཉོ་ཅི་ཆོག་ཅི་ཟེར་ནོ། ཨ་ཉོ་ཆུང་ཆུང་མ་ཡོ་མི་ཤོག་འདུག་ད་ང་སྐོར་ར་རྒྱག་འགྲོ་རྒྱུ་ཁྱེད་ཁྲིད་ནོ་ཆོག་ད་ར། ད་ར་ད་ཡ་ཡ། མོ་ལ་ངས་ཁ་སང་ཡ་ཁ་རི་དོ་རོ་ཐེན་དེ་བས་ཤོག་ཁྱམ་ཕ་དེ་ད་ནོ་ཐེན་དེ་ཐོ་སོ་ཡོ་ཅི་ལ་ཅི་ཟེར་ནས། དོ་རོ་ཐེན་དེ་བས་གོ་ལ་ཛ་ན་དེ་འོ་ཡ་དེ་ཁས་བླངས་ད། ལོ་ཆུང་ཆུང་ཅི་ཟེར་ཡིན་ད་ད། ལོ་ཕ་ཆེན་ང་ད་ང་ལོ་3་བྱས་དེ་ན་མོ། ད་རེད་ད་ཁྱེད་ཚོ་ཁྲིད་ཡིན་གྱི། ད་ར་ཉུང་ད་འདུག་ད་ལ། སྒོ་ག་ལེ་ཨ་སི། སྒོ་ག་ལེ་འདུག་མོ་ད་ཡ་ཧའུ་ཅི་སྐབས་ལེ། ཅོ་མ་ངན། ཨ་ག་ལེ་འོ་ཅི། ཨ་ཀ་མ་ཐི་ཕ་གི། ཁྱོད་ཚོ་རྫོང་ལ་མ་ཕ་གིན་ཁྲིད་གི་ཁོ་དེ་ཙ་མ་ཟེ་ཨ་ནི། ཨ་ནི་ངའི་ཕ། ལོར་ཕ་གིན། ཁྱེད་ཚོ་ལ་ཆུ་བོ་ཡིན་མ་གིན། ཨ་བོ་ལོ་ཏོ་རེད་ད་ཅོ། ཅོ་ཕ་ཡ། ལོ་18། 18་ཆོག་ནི་གི་དོ། མ་གིན་ནི་ལས་ས་གོ་ད་ཆུ་བོ་ཡིན་ནོ་བས། ས་ར་ངོ་མ་ཆུ་བ་ཉོ་ཡིན་ན་རེད། རེད་རེད། ས་ཅི་གང་དེ་གས་དུ་ས་བོ་རེད་ར་རེད། ང་ལོ་15འི་སྤུག་རེད། ཆུ་བ་ཡིན་ནོ་ད་མ་གིན་ནི་ལས་ས་གོ་ཤི་ལ་ཐིག་པ། འོ་ད་ཆུ་བ་རེད་སུ་ཕ་གིན་ནི་ད། ཕ་རེད་ཕ། སྤོ་ལོ་ཚ་པོ་ད་ལེ། ང་ཕ་སུ་གོ་ཚ་ཆུ་ལབ་ལབ། ཆུ་བ་ཡིན། དེ་ནི་ལ་ངས་སྐད་ཆ་རྡོག་རྡོག་བཤད། ཡ། ང་ཚོས་མ་གིན་ཆ་ཚུ་མནའ་མ་ལེན་དགོས་ན་ཚོ་ལོ། མ་ལ་པུ་ཏྲ་ད་ཅེ་ཙེ་དགོས་ལེ་ང་ལ་པའོ་ཏྲ་ཅེ་ཙེ་དགོས་ལེ་ད། དེ་རེད་སྐད་ཆ་རྡོག་རྡོག་དེ་ཅང་རེ་ཁྱེད་རང་ལུག་ཡོང་མ་ནི། ཁྲིག་མང་ཁྲིག་མང་ཁ་ཁྲིག་མང་། ཁྲི་ཚོ་ཁྱེད་རང་ཅང་རེ་ཁྱེད་ལུག་ཡོང་མ་ནི་ཁོ་རེ། ཉིན་ལ་མ་ང་ལ་ཁྲི་ད་རེ་ཞིག་རེ་གི་མི། མ་བཙན་མ་དོ་ད་རེ། བ་ཡིན་ན་རེ་ཆུ། རེད། ལུང་ཆེ་ལོང་ལ་ཇོ་ཡི་མི་ང་མ་ལོག་ལི་མ་དུ་མ་དུ་ཕ་རེད། ཆུང་དུས་ནས་ང་ཕར་ལས་ཀ་ལས་སོང་དུས་ཨ་ཡམ་གཉིས་ངའི་རྩ་བཤད་ན་ནོ་སི་ད་ཤི་ག་ད་མདའ་ཉིན་ཤར་རྒན་གོག་གྲོངས་སོང་དུས་དེ་ང་མ་ཐེ་ཤི་དེ་རེད། ང་གི་རྫོགས་གི་ནས་མི་ཁྱོད་ངོ་རྒན་རེད། ང་གཉིས་ཀྱི་པགས་ཚེ་དང་རེད་ལ། ད་ང་གི་ཁྱེད་རྡོག་པོ་བི་བ་ས་ནས། དེ་རེད། དོ་གི་དེ་རྫོགས་གི་ནས་མི་དེ་རིང་ཁྱོད་ལ་ངོ་བསྟན་འདུག་ན། ད་ཁྱེད་བུ་ཕྲུག་ལ་ཚེ་ཚེ་ལྟ་དགོས་རེད་ལ་ཁོ། བུ་ཕྲུག་ལ་ཚེ་ཚེ་ལྟ་དགོས་རེད། རྩ་བ། བུ་ཡིན་དང་ནི་བུ་དེ་ནས་བུ་ཕྲུག་ལ་མི་ཚེ་ག་ན་འདོག་གི་དང་འཛམ་པ། སྐད་ཆ་དེ་ནི་མ་རབས་ཅི་རེད་འདུག་ད་རེད། ཨོ། ཁ་ན་མ་ཙེ་ཡིར་མེན་ཅི་གོ་མ་བུ་ཇི་ཁྱེ་རི་ཁོ་ད་ཙེ། བུ་ཇི་ཁྱེ་ན་ཆ་ཁྱེ་ཡ་ལི་ཧོ་ལ་མ་ཧ་ཀུ་ཤུ་སོ། སོ་གོ་ལ་མ་ད། ངོ་མགོ་ཁ་པུར་བཏང་ལོ་ད་ང་དེ་རིང་ཡོང་དེ་ངོ་ས་མི་ད། ཕ་རྒན་ནི་ངའི་ཕ་རྒན་ལ་ཡག་པོ་མི་རེད་གོ་ལེ་ཁོ་ར་ཕ། ཧ་གོ་ད། རེད་ངུ་གཉིས་ནི་ར་རྩེ་ཚན་དེ་རིང་ཆུ། ད་དེ་རིང་ཡིན་ན་རྩ་ཚད་དུ་རྫོགས་དགོས་ནི་རྩེ་ནི་མ་རྩེ་ནི་ང་གེ་ཁྱིམ་ཚང་གཅིག་རིག་ཚར་ལ་རེད། འོ་རིག་ཚར་དུ་རྫོགས་དགོས་ཉན་མོ་ཁྱེད་ང་ལ་ཁྱེད་ཀྱི་ཡ་ཁོ་ལ་ཁྱེད་ཀྱི་ཡ་ཁ་བ་གཞན་ཡིན་གྱི་ན་མ་ང་ཁ་ན་གཞན་ཡིན་གྱི་འུ་རྩེ་རྒྱ་ལི་མ་རྒྱུ་མཚན་རིག་ཚར་ལ་མ་རེད། དོ་གི་དུ་རྫོགས་དགོས་ཉན་ད། ངུ་གཉིས་དགའ་ལ་ཆོག་དགའ་ངུ་གཉིས་སྡུག་ལ་ཆོག་སྡུག་འོ་མདོ་ནི་ད་ང་ག་སིང་ཐེ་རེད། རྩ་བ་རྫོགས་གི་ནས་མོ་ངའི་སང་ཕ་རྒན་ལ་དོ་རོ་དེ་འདི་རིག་གོ་ལ། ཁྱོད་ཕ་རྒན་ཁྱོད་དོ་རོ་དེ་འདི་གོ་ང་ཡང་རྩ་བ་གཡུ་རྒྱབ་རྩ་བ་མ་བརྫི་ཡ། ད་དུ་རྫོགས་མ་འདུག་ད་གི་ཡ། ཆུང་དུ་ནས་ཁྱོད་ཨ་ཡབ་གཉིས་ངའི་ནི་རྩ་ཤོག་ཡ་ད་ལས་ངན། དེ་ཆ་ཚོ་ལས་རེད་དེ་ང་ན་ཚི་མགོ་རིག་ནོ་མེད་ནི། ངའི་ཕ་རྒན་ལ་ཡག་པོ་བྱས་ཟིན། ཁོ་ཕ་རྒན་ཁོ་ཡག་པོ་མི་ཡིན་ངའི་ཁྱེད་ཡིན་འདུག་དོ། ད་ཉུང་རིག་ལུང་ལ་འདྲ། ཕ་རྒན་ཡིན་ལུང་ལ་འདྲ། ལོ་ནི་ཆོག་གི་ཅག་ཉུང་ཞིག་གོ་ལོ་ཁོ་རེད། ཁྱོད་ང་གི་ཕ་རེད་ཁོ་ཅིག་གོ་ལོ་མ་ངའི་ནི་སྐད་གཉིས་ཤོར་སོང་ད་སྐད་དེ་ཡ་ཉི་མོ་གོ་དེ་ལོག་སོང་ད་སྐད་དེ་ཡ་གོ་དེ་ལོག་སོང་ད་ངའི། འཛམ་པ་ད་ཁྱོད་དོན་ནི་བུ་ཅེ་ཅེ་ཆུང་ལེ་འདི་དེ་ཕ་སུའི་ཅན་ཆུང་ལེ་དང་ངའི་ཕ་ཅེ་ཁ་ན་ཨོ་ཡེ་ཏོ་ཅེ་ཆུང་ལེ་འདི་དེ་དེ་ཆུང་ཅི་ཡ་ཏོ་དེ་ཏོ་སྐད་དེ་ཡ་སི་ཆུང་ཆི་ཙམ་དུ་ཁྱོད་ནི་ཧོ་ཁི་དུ་ངོ་མ་ཚ་ང་ཅི་ངོ་ཚ་ཅི་དོ་ང་འཇིག་རྟེན་ཁ་ཚ་ཚ་ངོ་སོ་ན་ཅེ་ལུ་འོང་ལྷ་བི་སུ་གོ་དེ་དེ་འོང་ལྷ་ཡ་དེ་ངའི་བསོད་ནམས་རེད། ང་འཇིག་རྟེན་ཁ་ལ་འོང་དེ་གི་ང་བསོད་ནམས་རེད། ཨ་ཀྱེ་ཐོག་ངའི་བསམ་བཟང་བཟོ། ཨ་ཀྱེ་ཁྱོད་ཀྱི་སྐྱག་པ་མཉམ་དུ་ས་སྐྱ་ཁང་ནང་གཏོང་དགོས། ང་ཉི་མ་དེ་རིང་ནང་འགྲོ་ས་མ་ཁྱོད་ཅ་ལག་རེད་ང་ནི་དུ་ཡོད་ད། ཁྱོད་ང་ཁྱོད་འོང་ཁྱོད་ཤི་སོང་། འོ་ཁ་ཡོད་མ་ཁ་ན་ཏོ། མ་ཇི་རུ། ཡ་ཡ་ཏོ་ཅི་ཁ་ན་ཏོ་ན་ཡ། ཡ་ད། ཡང་འཇུ་བ་མ་རེད་ད་མེད་མེད་ཀྱི་ནི་མ་མེད་མེད་ཀྱི་ནི་མ་ཡོད། དོ་ད། ཁྱོད་མ་སྐད་མི་ཚད་ཅིག་ཅོ་གོ་ར། མ་སྐད་མི་ཚད་ཁྱོད་ཨ་ཟུ་མ་ནས་ད་མི་ཚད་ཁྱོད་ཁྱོད་འཇུ་ད། གང་གི་སོ་ལོང་འདི་དུ་དོ་མི་ཚིག་ཅིག་ཁྱེད་ཚོ་ཁོ་རེ་ཁྱེད་ཚིག་གོ་ད། ད་དགེ་བ་ཉོ་དེར་ཕར་གི་ང་ལ་མ། ད་ཁྱོད་ཚ་ཚ་དེ། མགོ་བོ་སི་ག་ཏི་ད། སོང་སོང་ད། ཧ་ར། སོང་དེ་ཁར་སོང་། ང་སོང་ཤོག་སང་ཉིན་ཤ་ངའི་ཁ་པར་རྒྱབ་དགེ་བ་ད་ས་ང་ནོར་མ་མ། ཙོ་ཨ་བུ་ཁྱེད་ཀྱང་ཁྱོད་མི་ཚེ་དེ་མ་ངོ་མི་ཉན་འགྲོ་དེར་མ་ངོ་མི་ཉན། ཆོག་ཏོ། ད་ཕོ་རྒྱ་མའོ་ང་ང་ཁོ་པ་ང་ཅི་འགྲོ། མ་ལ་ས་ད་མ། ད་ཕ་གི་ང་ཚང་མ་ཁྲིད་ཁུ་ཏ་ཟན་གྱི། ཁོང་ཁང་ནི་མར་ས་ཁོང་ཁ་གི་སུ་དེ་ཡ་ཡོད། ཁྱོད་མ་ཚ་སི་ད། ང་ལས་ངན་ངའོ། ཅང་ཐང་ཕ་གི། ཕ་གི་ཁྲག་དེ་རུ་མ་ལོ། ལས་ངན་ངའོ་དེ་ལོ་མ། སྤང་བུ་འཛི་སྐྱེ་མིན། ཨ་ཡ་མི་ཉི་མ་གསོན་པོ་འདུག་ཚེ་ཡོད་ར། འོ་ད་མི་ཉིད་ང་བའི་ཐོག་གང་ཆོག་གང་ཉུང་ར་འུ་སི། ཁོ་ངོ་མ་ཨ་ཉོ་ཤ་ཚ་པོ་རེ་ཉན་མ་ང་གི་ཅི་མ་ཅི་དང་ཆི་མ་རོགས་ལ་ཡོང་མི་རྒྱུ་ད་ད་དྲན་གི། ད་ར་དེ་འདུག་ཚ་ནས་ཕ་རྒན་ཁོ་གཉིས་ནང་མི་ན་ཆེན་གྱི་བེ་སི་དང་པོ་སོ་ད་པ་ཆེ་ནས་ཚོད་མ། ད་ཁྱེད་གཉིས་ཅི་དགོས་ས་སྙེག་གི་ལྟོས། གར་དུ་ད་ར་ཨ་ཉོ་མི་དགེ་དེ་དྲན་གི་ཉན་སྡིག་པ་ཁོར་ངི་གཉིས་ད་འཇོག་ཐོན་པ་ལིག་སང་ཐུག་ལིག་མ། རྫོགས་དགོས་ནི་སྐད་ཆ་དེ། ད་ལྟ་བུ་དེ་ཁྲ་ཡིན་ན་སྨན་མ་མ་འདའ་གི་ནི་མ། ཁག་མེད་ཁག་མེད། གོ་ཧོ་ཚེ་ལོ་དང་ནི་ཁྱེད་བསམ་ར་མི་ད་ར། སྡུག་ལས་སི་ད་སློབ་གྲྭའི་ནང་རྡོ་རུག་མི་བྱེད། ཨོ་ཨ་ཡེམ་ཉེ་ཉི་མོ་ཕ་ངའི་བརྩེ་བ་རྫོགས་དགོས་བྱུང་ནི་འདྲ་ཁག་མེད་རྒན་གོག་ཉི་མོ། རྫ་ལི་རྒན་གོག་ཉི་མོ་དབུགས་ངོ་མ་ཁུག་གི་ལངས་ཐི་རྫས་ནི་རྫོགས་བྱེད་འགྲོ་ར་དེ་མི་ཤུས་ད་དེ་མི་ཐི་བཟོ་ཐི།